འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་གི་དུས་ཚོད་ཕྱི་ཚེས་15་གི་དུས་ཚོད་འདི་ལ་ནམ་རྒྱུན་ང་རང་ཚོ་ད་སིདྡྷི་དུ་མ་ཎི་ག་རེ་སྒྲུབ་ཀྱི་ཡོད་པའི་གི་སྒྲུབ་གཏོར་ཚུར་གཏོང་ཡག་གི་དུས་ཚོད་འདྲ་པོ་ཅིག་རེད། ཡིན་ན་ཡང་རྒན་ལགས་ཀྱིས་ད་རེས་སྐབས་འདི་ལ་ང་ཚོ་སྒྲུབ་གཏོར་ལེན་རྒྱུ་དེ་མེད་པ་ཡིན་དེ་འདྲས་གསུངས་སོང་། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་རིང་ནས་བཟུང་སྟེ་ཡང་ང་རང་ཚོ་2018་ལོ་གི་ད་ཆོས་ཁྲིད་ལོ་སྔ་མ་ཟེར་ན་མི་འདུག་སྔ་མའི་གི་ཁྲིད་འཕྲོ་སྔོན་འགྲོ་གི་ཁྲིད་ཀ་དེ་མར་མཇུག་སྐྱོང་བྱས་ན་དེ་འདྲའི་དྲན་པ་ཡིན། བྱེད་དུས་ཙང་ནས། དེ་ནས་ཀློང་ཆེན་སྙིང་གི་ཐིག་ལེ་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། དེ་རྩ་བའི་ས་བཅད་ཀྱི་དབང་དུ་བཏང་ན་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས། དེ་གསུམ་གྱི་ནང་ནས་ད་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་རེད། དེ་ལ་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། དེ་ནས་ལས་རྒྱུ་འབྲས་བཤད་པ། ཐར་པའི་ཕན་ཡོན་བཤད་པ། བཤེས་གཉེན་བསྟེན་ཚུལ་བསྟན་པ་སྟེ་ས་བཅད་དྲུག་གི་སྒོ་ནས་ཐུན་མོང་ཕྱིའི་སྔོན་འགྲོ་གི་དོན་དག་དེ་ཤེས་དགོས་པ་ཡིན་དུས། དེའི་ནང་ནས་ད་དལ་འབྱོར་རྙེད་དཀའ། ཚེ་མི་རྟག། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས་དང་བཅས་པའི་གི་ཁྲིད་རྐང་རྣམ་པ་བཞི་གི་དོན་དེ་གོང་དུ་འགྲོ་ཚར་ནས་དེ་རིང་ལྔ་པ་དེ་ནས་ཐར་པའི་ཕན་ཡོན་ཞེས་པ་འོ་ད་དེ་བསྟན་གྱི་འདུག་དེ་ནས་ཐར་པའི་ཕན་ཡོན་ཟེར་བ་འདི་སྤྱིར་བཏང་གི་ད་སྔོན་འགྲོ་ད་ཅིག་ག་རེ་ཟེར་དགོས་རེད། བཀའ་བརྒྱུད་པ་ཡིན་ན་འདྲ། ས་སྐྱ་པ་ཡིན་ན་འདྲ། སྙན་བརྒྱུད་རྙིང་མ་པ་ཡིན་ན་འདྲ། ཐམས་ཅད་ཚང་མ་གི་ཐུན་མོང་ཕྱིའི་སྔོན་འགྲོ་ལ་བློ་ལྡོག་རྣམ་པ་བཞི་ཟེར་ནས་དོན་དག་བཞིའི་ཁོངས་སུ་བསྡུ་འདུག་གི་ཡོད་རེད། དེ་བསྡུ་འདུག་པའི་སྐབས་སུ་ཨ་ནི་ཐར་པའི་ཕན་ཡོན་ཟེར་བསྡད་པ་དེ་ག་བ་ལ་བསྡུ་འགྲོ་གི་ཡོད་རེད་ཟེར་ན། འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་ཟེར་བ་དེའི་ནང་ལ་བསྡུ་འདུག་གི་ཡོད་རེད། འཁོར་བའི་ཉེས་དམིགས་བཤད་འོང་བའི་གི་ཤུགས་ལ་དེ་ནི་ད་འཁོར་བ་མ་རིག་གི་དམྱལ་བ་ནས་བཟུང་སྟེ་ངན་སོང་རྣམ་པ་གསུམ་དང་མཐོ་རིས་རྣམ་པ་གསུམ་སྟེ་མདོར་ན་འགྲོ་བ་རིགས་དྲུག་གི་གནས་རིགས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་འབའ་ཞིག་པའི་གི་རང་བཞིན་ཅན་གྱི་ཡིན་ཟེར་ནས་དེ་ཐག་དེ་བཅད་འོང་དུས། དེ་ནི་བདེ་བ་ཡོད་སའི་གི་སྟེང་དུ་བདེ་བ་ཡོད་སའི་གི་གནས་ཟེར་མཁན་གྱི་གཏན་ནས་ཡོད་མ་རེད་པས་ཟེར་བ་ཅན་གྱི་གི་དོན་དག་དེ་ཤུགས་ནས་གོ་ཡོང་དུས། འོ་དེའི་དོན་དེ་གསལ་བཤད་བྱེད་ཡོང་དུས་དེ་ནི་ཐར་པ་ཕན་ཡོན་ཟེར་བ་དེ་ཐར་པའི་གི་གནས་དེ་ད་ཉན་ཐོས་ཀྱི་ཐར་པ་དང་རང་སངས་རྒྱས་ཀྱི་ཐར་པ་ཐེག་པ་ཆེན་པོ་དག་གི་ཐར་པར་ཟེར་ནས་ཐར་པ་གསུམ་གྱི་བྱང་ཆུབ་ཀྱི་གནས་གསུམ་པོ་དེ་དེ་ནི་བདེ་བའི་རང་བཞིན་དང་ད་ཅིག་བདེ་སྐྱིད་ཕུན་སུམ་ཚོགས་དགོས་པའི་གི་རང་བཞིན་ཅན་གྱི་ཡིན་ཚུལ་དེའི་སྒོ་ནས་གསལ་བཤད་བྱས་ཡོང་དུས། མདོར་ན་འདི་ས་བཅད་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་གཉིས་པོ་དེ་ས་བཅད་གཅིག་གི་ཁོངས་སུ་བསྡུས་ནས་དེ་ནི་བློ་ལྡོག་རྣམ་པ་བཞི་ཟེར་ད་ཐུན་མོང་གི་དེ་འདྲའི་བརྩི་འདུག་གི་ཡོད་རེད། ཡིན་ན་ཡང་དཔལ་སྤྲུལ་ཚང་གིས་ད་དེ་ནས་ཧ་ཅང་གི་གསལ་བཤད་རྒྱས་པ་ཞིག་དགོས་པའི་གི་གསལ་བཤད་རྒྱས་པ་བྱེད་པའི་རིམ་པ་དང་བསྟུན་ཡོང་དུས་དེ་ནི་འཁོར་བའི་ཉེས་དམིགས་ཟེར་མཁན་དེ་བཤད་ཚར་བའི་རྗེས་སུ་དེ་ནི་ཐར་པའི་ཕན་ཡོན་ཟེར་མཁན་དེ་ཟུར་དུ་ཕྱུང་ནས་འོ་དེ་བསྟན་དགོས་རྒྱུ་ཅན་གྱི་དོན་དག་དེ་རེད། མ་གཏོགས་སྤྱོད་པའི་གི་ཡང་གཞན་གྱི་སྔོན་འགྲོའི་ཁྲིད་སྟངས་དང་ཅིག་རྙིང་མའི་གི་སྙིང་ཐིག་གི་སྔོན་འགྲོའི་ཁྲིད་སྟངས་གཉིས་པོ་དེ་ཁ་ཁ་ཅིག་མི་འདྲ་བ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲའི་དྲན་རྒྱུ་མེད་པ་རེད། དེ་ཡིན་དུས་བློ་ལྡོག་རྣམ་བཞིའི་ཁོངས་སུ་ལ་མདོར་ན་འདིའི་ཁྲིད་རྐང་དྲུག་ཀ་དེ་ཚུར་བསྡུ་འདུག་དགོས་རྒྱུ་ཅན་འོ་དེ་འདྲ་ཅན་གྱི་རེད། དེ་བསྡུ་འོང་པའི་སྐབས་སུ་ཐར་པའི་ཕན་ཡོན་ཟེར་བ་དེ་འོ་འཁོར་བའི་ཉེས་དམིགས་དང་དེ་ཐར་པའི་ཕན་ཡོན་གཉིས་པོ་དེ་གཅིག་ཏུ་བརྩི་འདུག་རྒྱུ་ཅན་དེ་འདྲ་ཅིག་རེད། ཁ་ཕྲལ་དགོས་ན་ནི་ཁ་ཁ་ཡིན་འདུག་རྒྱུ་ཅན་དེ་འདྲ་ཅིག་ཡིན་དུས་དེ་ཁ་ཕྲལ་དང་མ་ཕྲལ་ཙམ་གྱི་ཁྱད་པར་མ་གཏོགས་དོན་གྱི་ཐོག་ནས་ཁྱད་པར་མེད་པའི་གི་གནད་འགག་དེ་འདྲ་ཅིག་རེད་ཟེར་ནས་འོ་ད་ཞུ་རྒྱུ་ཅན་གཅིག་དེ་རེད། དེ་ཡིན་དུས་ད་ཁ་ཕྲལ་ནས་ཐར་པའི་ཕན་ཡོན་ཟུར་དུ་བཤད་འོང་དུས་དེ་བཤད་པའི་སྔ་རོལ་ན་ཐོག་མ་དེ་རང་གི་རྩ་བའི་བླ་མ་ལ་དཔལ་སྤྲུལ་ཚང་གིས་དང་པོ་མཆོད་པར་བརྗོད་པའམ་ཕྱག་འཚལ་བ་ཅན་འོ་དེ་རེད། དེ་འཚལ་བའི་གི་ཚུལ་ནི། དམ་པའི་མཁས་གྲུབ་མང་པོས་རྗེས་སུ་བཟུང་གསུངས་པ་རེད། བླ་མའི་བཀའ་བཞིན་བསྒྲུབས་ནས་ཉམས་སུ་བླངས། ཐར་པའི་ལམ་མཆོག་མ་ནོར་འགྲོ་ལ་བསྟན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ཐུན་མོང་མིན་པའི་གི་བླ་མ་སྤྱིར་བཏང་ཐུན་མོང་གི་བླ་མ་ནི་མང་དག་ཅིག་ཡོད་པ་དེའི་ནང་ནས་ཐུན་མོང་མི་བཞག་པའི་གི་བླ་མ་ད་དེ་སུ་རེད་ཟེར་ན་ནི་དེ་ནི་རྫ་ཁྲ་མ་བླ་མའོ་འཇིགས་མེད་ཆོས་ཀྱི་ག་རེ་ཟེར་དགོས་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་ནས་ཡོངས་སུ་གྲགས་བཞག་པ་དེ་རེད། དེ་ལ་དེ་ནི་ཁོང་གིས་ཕྱག་འཚལ་གྱི་ཡིན་གསུངས་རེད། ཕྱག་འཚལ་བའི་གི་ཚུལ་དེ། དེ་དམ་པའི་མཁས་གྲུབ་མང་པོ་ཅིག་གིས་ད་རྗེས་སུ་བཟུང་བཞག་པ་དང་། ད་འདི་སོགས་ཐམས་ཅད་ཀྱིས་ཉེ་བརྒྱུད་ཀྱི་རྗེས་སུ་བཟུང་བ་དང་། རིང་བརྒྱུད་ཀྱི་ཚུལ་དུ་རྗེས་སུ་བཟུང་ཚུལ་གྱི་དེ་སོགས་ཀྱི་རྣམ་ཐར་ནི་འཇིགས་མེད་རྒྱལ་བའི་མྱུ་གུ་གི་རྣམ་ཐར་ཆ་ཚང་བ་ཅན་གྱི་འདིའི་ནང་ལ་ཤེས་དགོས་པ་ཅན་གྱི་དོན་དག་ཅིག་ཡིན་དུས། དེ་སོགས་ཐམས་ཅད་ནི་ད་བརྗོད་ན་བརྗོད་ཀྱིས་མི་ལོངས་པ་ཅིག་ཏུ་ཤེས་མི་གསལ་བ་ལྟ་བུ་དེ་འདྲའི་ཅན་གྱི་རེད། བསྡུས་བཞག་ན་ནི། མཁས་དང་གྲུབ་པ་ཐོབ་དགོས་པའི་གི་དམ་པ་དུ་མ་ ཐམས་ཅད་ལ་ཁོང་གིས་བསྟན་ནས། དེ་ནས་དེ་དག་ཐམས་ཅད་ཀྱི་རྗེས་སུ་ཡོངས་སུ་འཛིན་བཞག་པའི་གི་དེ། མདོར་ན་གཅིག་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཞུ། དཔལ་སྤྲུལ་རིན་པོ་ཆེ་ཁྱེད་རང་དྲན་རྒྱུ་མ་མང་། བསམ་རྒྱུ་མེད་རྒྱུ་མང་མ་འདུག་བླ་མ་རྫ་ཁྲ་མ་བླ་མ་གི་ཆོག་གི་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཐུགས་རྒྱུད་ལ་ཐུགས་ཀྱི་རྟོགས་པ་བརྒྱུད་པའི་བྱིན་རླབས་བརྒྱུད་པའི་མན་ངག་དང་བཅས་པ་གང་ཡོད་པ་ཐམས་ཅད་དེ་གཅིག་ཆད་གཉིས་ལུས་མེད་པ་དེ། ད་ལྟ་བཞུགས་ས་དེ་དེ་ནི་རྫ་ཁྲ་མ་བླ་མ་ཁོང་གི་ཐུགས་རྒྱུད་དེ་ན་བཞུགས་ཡོད་དུས། ཁྱེད་རང་གི་དེའི་ཐུགས་རྒྱུད་ལ་གང་ཡོད་པའི་ཡོན་ཏན་ཐམས་ཅད་དེ་ལེན་པ་གཅིག་དང་། དེ་ནི་དེ་རང་གི་ཆོག་གི་ཡོད་གསུངས་ནས། དེ་ནི་བཀའ་གནང་བཞག་པ་ཨོ་དཔེ་དེ་དང་མཐུན་པ་ཅན་གྱི་ཡིན་དུས། དེ་རྫ་ཁྲ་མ་བླ་མ་ཟེར་མཁན་དེ་ནི་མཁས་གྲུབ་དམ་པ་དུ་མ་ཅིག་གི་རྗེས་སུ་བཟུང་བཞག་པ། དེ་དག་གི་ཐུགས་རྒྱུད་ནས་ཡོད་དགོས་པའི་ཡོན་ཏན་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་ཁོང་གི་ཐུགས་རྒྱུད་ནས་ཡོངས་སུ་ཡོད་བཞག་པ་ཅིག་དེ་འདྲའི་གི་བླ་མ་ཅན་གྱི་རེད་གསུངས་རེད། རྗེས་སུ་བཟུང་གསུངས་རེད། དེ་ནས་རྗེས་སུ་བཟུང་བ་དང་རང་གི་ཐུགས་རྒྱུད་ལ་ཡོད་དགོས་པ་ཙམ་དང་། ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དེ་ནས་བླ་མའི་བཀའ་བཞིན་དུ་ཁོང་རང་གི་བླ་མའི་གི་བཀའ་དེ་ཇི་ཡོད་པ་ནང་བཞིན་ཅིག་གི་རང་གི་ཉམས་སུ་བླང་དགོས་པ་ཅན་གྱི་ཡིན་དུས། དེ་ནས་མཁས་པ་ཡིན་ལ་གྲུབ་པའི་གི་ཡོན་ཏན་མེད་བཞག་རྒྱུ། གྲུབ་པའི་ཡོན་ཏན་ཡོད་ན་ཡང་མཁས་པའི་ཡོན་ཏན་མེད་བཞག་རྒྱུ། མཁས་གྲུབ་གཉིས་པོ་དེ་ཡ་བྲལ་སོང་རྒྱུ་དང་། དེ་ནས་རྒྱ་ཆད་སོང་བ་དེ་འདྲ་མ་ཡིན་པ། མཁས་གྲུབ་གཉིས་ཟེར་མཁན་དེ་གང་ཟག་གཅིག་ལ་དགོས་པའི་གི་ཡོན་ཏན་ཅིག་ཡིན་དུས། ཡིན་པ་ལྟར་དུ་བྱས་ནས་ཁོང་གི་ཐུགས་རྒྱུད་དེ་ན་མཁས་དང་གྲུབ་པའི་གི་ཡོན་ཏན་གཉིས་ཀ་དེ་ཡང་དེ་ནི་ཕུན་སུམ་ཚོགས་དགོས་པ་དེ་འདྲའི་ཅན་གྱི་ཡིན་དུས། དེ་ནི་བླ་མའི་བཀའ་ཇི་ལྟར་ཡིན་པ་བཞིན་དུ་རང་གི་ཐུགས་རྒྱུད་ལ་ཉམས་སུ་བླང་དགོས་པ་ཅིག་དེ་འདྲ་ཅིག་ཉམས་སུ་བླངས་པའི་རྒྱུ་མཚན་ལ་བརྟེན་ནས་གྲུབ་པའི་ས་མཐོ་ཡང་གོང་དུ་མཐོ་ས་ལ་གཤེགས་བཞག་ཚར་བ། འོ་དེ་འདྲའི་ཅན་གྱི་བྱང་ཆུབ་སེམས་དཔའ་ཅན་གྱི་རེད་གསུངས་རེད། ཉམས་སུ་བླངས་གསུངས་རེད། རང་གི་ཉམས་སུ་ལེན་པ་གཅིག་པོ་ཙམ་ཡང་མ་ཡིན་པ། ད་གྲུབ་པའི་ས་མཐོ་གཤེགས་དགོས་མཁན་མང་དག་ཅིག་ཡོད་རེད། དེ་ཡང་གཞན་དོན་རྗེས་སུ་འཛིན་མི་ནུས་ནས། ཀྱི་རང་གི་འཕྲིན་ལས་འདྲ་པོ་བྱེད་པ་གང་ཡོད་པ་དེ་རང་ཁོ་ནའི་གི་ཆེད་དུ་ལ་དེ་སྒྲུབ་པ་ཉམས་ལེན་ཞིག་ཡོད་ཡོད་པ་མ་གཏོགས། གྱུར་པའི་གི་སློབ་མ་རྗེས་འཛིན་བྱེད་པའི་གི་འཕྲིན་ལས་ཀྱིས་འགྲོ་བ་གཞན་དག་མང་དག་ཅིག་ལ་ཕན་ཐོགས་མི་ནུས་ཀྱི་དེ་འདྲའི་གི་ཡང་གྲུབ་རྟགས་མཚན་ཐོབ་མཁན་གྱི་མང་པོ་ཅིག་ཡོད་རེད། དེ་དེ་འདྲ་མ་ཡིན། རང་རྒྱུད་རྟོགས་པས་ཡོངས་སུ་གྲོལ་ཟིན་པ་ཡིན་དུས། གྲོལ་བ་དེ་དང་མཐུན་པ་ཅན་གྱི་གྲོལ་མ་ཟིན་པའི་གི་གདུལ་བྱ་ཐམས་ཅད་ཀྱི་དོན་དུ་ཡང་རྗེས་སུ་ཡོངས་སུ་འཛིན་རོགས་བྱས་ཏེ། གཞན་ཕན་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། དེ་ནི་རང་གི་ཐུགས་རྒྱུད་ལ་གང་ཡོད་དགོས་པའི་གི་ཐོས་པ་དང་བསམ་པ་སྒོམ་པ་གསུམ་གྱི་ཡོན་ཏན་ཐམས་ཅད་དུ་འགྲོ་བའི་གཞན་དག་གི་གདུལ་བྱ་གཞན་ལ་ཡང་ཕར་དེ་ནི་འཆད་ཉན་ཡོངས་སུ་བྱས་ནས་འཕྲིན་ལས་ཀྱི་རྗེས་སུ་འཛིན་དགོས་པ་དེ་འདྲའི་ཅན་གྱི་རེད་གསུངས་རེད། ཐར་པའི་ལམ་མཆོག་མ་ནོར་བ་དེ། ཚང་ལ་མ་ནོར་དགོས་རྒྱུ་རང་རྒྱུད་ལ་ཡོད་དགོས་པ་དེ། འགྲོ་བའི་གི་གདུལ་བྱ་ཐམས་ཅད་ལ་གཞན་ལ་བསྟན་པའི་གི་དེ་འཕྲིན་ལས་ཡང་ཕུན་སུམ་ཚོགས་དགོས་པ་དེ་འདྲ་ཅན་གྱི་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་མཚུངས་མེད་གསུང་དགོས་དེ་ཡོན་ཏན་ངོས་ནས་བསམ་བློ་གཏོང་དགོས་པ་ན་སངས་རྒྱས་ཐམས་ཅད་དང་འདྲ་འདྲ་རེད་དེ། ཡིན་ན་ཡང་ད་བཀའ་དྲིན་གྱི་ངོས་ནས་བསམ་བློ་གཏོང་ན་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་དང་བཅས་པ་གང་གི་བཀའ་དྲིན་ལ་བརྟེན་དགོས་པ་ཡིན་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལས་དང་མཚུངས་ཟླ་མེད་དགོས་པའི་གི་བླ་མ་དེ། དེ་ནི་རྫ་ཁྲ་མ་བླ་མ་ཁོང་ཡིན་དུས། འོ་ད་ཁོང་ལ་དེ་ཞར་ལ་ཕྱག་འཚལ་གྱི་ཡིན་གསུངས་ནས། ཁྲིད་རྐང་འདི་དང་པོ་གསལ་བཤད་བྱས་པའི་སྔ་རོལ་ན་དེ་རང་གི་རྩ་བའི་བླ་མ་ལ་ཕྱག་འཚལ་བ་ལན་གཅིག་དེ་རེད། ཕྱག་འཚལ་ལོ་གསུངས་པ་རེད། དེ་ནས་དེའི་མཚམས་ནས་ད་ཁྲིད་རྐང་ལྔ་པ་དེ་ནི་ཐར་པའི་གི་ཕན་ཡོན་དང་དྲུག་པ་བཤེས་གཉེན་བསྟེན་པའི་གི་ཁྲིད་གཉིས་དེ་ད་མར་བྱས་ནས་དེ་བསྟན་ཡོང་དུས་བསྟན་གྱི་ཡིན་གསུངས་རེད། དེ་གཉིས་བསྟན་པ་ཞེས་པ་ལའང་ད་ཉན་པའི་གི་ཚུལ་སོགས་ཁ་ཚང་གོང་ནས་ཉན་པའི་གི་དེ་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག་མི་འཛིན་པ་ལྔ་ལ་སོགས་པ་སྤོང་དགོས་ཚུལ་བཤད་འདུག་རྒྱུ་དང་། འཆད་པའི་གི་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ནི་དང་ནས་ང་རང་ཚོ་གི་དེ་ནས་ཁྲིད་རྐང་དང་པོའི་སྔ་རོལ་ན་དལ་འབྱོར་རྙེད་པར་དཀའ་བའི་གི་ཁྲིད་སྐབས་སུ་བཤད་དགོས་པ་དེ་དང་གཅིག་པ་གཅིག་སྲིད་ཡིན་མ་གཏོགས། གྱུར་པའི་གི་འཆད་ཚུལ་མི་འདྲ་བ་གཅིག་ཉན་མཁན་གྱི་ཚོ་གི་ན་ཉན་ཚུལ་མི་འདྲ་བ་ཟེར་མཁན་དེ་འདྲ་ནི་ཅི་མེད། ཚང་མ་གཅིག་པ་ཡིན་གསུངས་པ་རེད། དེ་ཡིན་ན་ཉན་རྒྱུ་ཅན་གྱི་བཤད་བྱ་ད་དངོས་ཀྱི་དོན་དག་ངོ་མ་དེ་ད་ཐར་པའི་ཕན་ཡོན་ཞེས་བྱ་བ་དེ་ཡིན་གསུངས་པ་རེད། དེ་ནི་ཐར་པ་ཞེས་བྱ་བ་ནི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་དེ་ནི་ཐར་བཞག་རྒྱུ་ཅན་གྱི་རེད་གསུངས་རེད། སྤྱིར་བཏང་གི་ཐར་པ་ཟེར་མཁན་དེ་དཔེར་ན། ཉིན་ཤས་ཀྱི་གང་ལྟར་བཙོན་ཁང་ནང་ལ་ཐར་པ་ལའང་ཐར་པ་ཟེར་ཆོག་གི་ཡོད་རེད། འོ་ད་མི་ཐར་ས་གང་ནང་ལ་བཙོན་བརྒྱབ་པ་དང་བཅུག་བརྒྱབ་པ་དེ་ལ་ཕྱི་ལ་གང་ཐར་པ་ཐམས་ཅད་འོ་ཐར་པ་ཟེར་ནས་སྤྱིར་བཏང་འཇིག་རྟེན་པའི་ཐ་སྙད་ལ་བཤད་ཆོག་གི་རེད་དེ། དམ་པའི་ཆོས་ཀྱི་ཐ་སྙད་ལྟར་དུ་བྱས་ཏེ་ཐུན་མོང་མིན་པའི་གི་གོ་བ་ཅིག་བླངས་ན་ནི། ཐར་པ་ཟེར་ཏེ་ཐར་ས་དེ་སུ་རེད་ཟེར་ན། དེ་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་གནས་རིགས་རྣམ་པ་དྲུག་པོ་འདི་རེད། ཐར་པ་པོ་དང་དེའི་ནང་ལ་ཐར་དགོས་རྒྱུ་ཅན་གྱི་ཉིན་ཤས་ཀྱི་བཙོན་པ་འདྲ་པོ་དེ་ད་སུ་རེད་ཟེར་ན་ནི། དེ་ངོ་མ་ཅན་གྱི་བཙོན་པ་དེ་འགྲོ་བ་རིགས་དྲུག་གི་ལུས་བླངས་དགོས་པའི་སེམས་ཅན་ཐམས་ཅད་དེ་ད་ཉིན་ཤས་ཀྱི་བཙོན་པ་འདྲ་པོ་དེ་རེད། དེ་ནི་ཁམས་གསུམ་པོ་ཟེར་མཁན་འདི་དག་ཐམས་ཅད་དང་རིགས་དྲུག་གི་གནས་རིགས་དྲུག་པོ་ཐམས་ཅད་ནི་ངོ་མ་ད་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་བཙོན་ལ་བཅུག་ས་བྱས་པའི་གི་བཙོན་དོང་བཙོན་ཁང་ངོ་མ་འདྲ་པོ་དེ་དེ་རེད། ད་དེའི་ནང་ལོགས་ནས་དེ་ནི་ཕྱི་ལ་ཐར་དགོས་ཀྱི་ཡོད་རེད། ད་ཐར་དགོས་རྒྱུ་ཅན་དེ། དེ་ནས་དེ་ཐར་སོང་མཁན་དེ་ཐར་ཚར་མཁན་འདྲ་པོ་དེ་དེ་སུ་རེད་ཟེར་ན། དེ་ནི་ཉན་ཐོས་ཀྱི་ཐེག་པ་དང་གཅིག་གི་རང་སངས་རྒྱས་ཀྱི་ཐེག་པ་དང་གཉིས་རྫོགས་པའི་བྱང་ཆུབ་ཀྱི་ཐེག་པ་དེ་བྱང་ཆུབ་རྣམ་པ་ཆེ་འབྲིང་དེ་རེད་གསུངས་རེད། འཁོར་བ་རྒྱ་མཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་དེ་ཐར་པ་ཡིན། ཐར་སོང་བ་ཅན་དེ་དེ་ལ་དེ་ཐར་ས་ཞེས་པའི་གི་གཞི་གང་ནས་ཐར་དགོས་ཀྱི་རེད་ཟེར་ན། ཁམས་གསུམ་འཁོར་བ་རིགས་དྲུག་པོ་འདི་ལས་ཐར་དགོས་ཀྱི་རེད། དཔེར་ན་བཙོན་ཁང་ལྟ་བུ་འདི་ལས་རེད། སུ་ཐར་དགོས་ཀྱི་ཡོད་རེད་ཟེར་ན། རང་རེ་རྣམས་ཀྱི་ད་ལྟ་གི་རིགས་དྲུག་གི་ལུས་རྟེན་བླངས་བཞིན་པའི་གི་སེམས་ཅན་རིགས་དྲུག་གི་སྡུག་ཚད་ཐམས་ཅད་དེ་དེ་ཉེས་བྱས་ཀྱི་བཙོན་པ་ལྟ་བུ་འདི་ཡིན་དུས་འདི་ཐར་དགོས་ཀྱི་ཡོད་རེད། དེ་ནས་འདི་ལས་ཐར་ནས་ག་བ་ལ་སླེབས་དགོས་ཀྱི་རེད་ཟེར་ན། ཐར་ས་དེ་ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཕྱིར་ཐར་པ་དེ་ལ་ཟེར་གྱི་རེད་གསུངས་པ་རེད། ད་ཐར་ས་ཞེས་པའི་ཕྱིར་ཐར་ཚར་བའི་དེ་ག་རེ་རེད་ཟེར་ན། ཐར་ས་གི་གནས་གསུམ་ཡོད་རེད་དེ། ཉན་ཐོས་ཀྱི་ལམ་ལ་བརྟེན་ནས་ཉན་ཐོས་ཀྱི་དེ་ནི་བྱང་ཆུབ་ཐོབ་དགོས་པའི་ཉན་ཐོས་ཀྱི་དགྲ་བཅོམ་པ་ཐོབ་བཞག་པ་ལྟ་བུ་དང་། རང་སངས་རྒྱས་རྣམས་ཀྱི་ལམ་ལ་བསླབས་ནས་རྗེས་སུ་སློབ་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་རང་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་ལ་ཐོབ་བཞག་པའི་གི་རང་བྱང་ཆུབ་ཀྱི་རྟོགས་པ་དང་གཅིག་གི་རང་སངས་རྒྱས་ཀྱི་རྟོགས་པ་གསུམ་ག་ཅུ་ཞིག་དེ་རེད། ཡང་ན་ཐེག་པ་ཆེན་པོ་མདོ་རྒྱུད་གཉིས་པོ་གང་རུང་། ཐེག་ཆེན་མདོ་རྒྱུད་གཉིས་པོ་གང་རུང་གི་ལམ་དང་མན་ངག་གི་ཐབས་ཚུལ་ལ་བརྟེན་ནས་དེ་ནི་ཁམས་གསུམ་འཁོར་བ་འདི་ལས་ཐར་ཟིན་པའི་གི་འབྲས་བུ་མཐར་ཐུག་དེ་རྫོགས་པའི་སངས་རྒྱས་གསུངས་ནས་རྒྱལ་བ་སྐུ་གསུམ་བསྟན་སྐུ་གསུམ་དང་བསྟན་པ་ཡེ་ཤེས་ལྔ་གིས་བསྡུས་དགོས་པའི་རྐྱེན་གྱིས་དེ་ནི་འབྲས་བུ་མཐར་ཐུག་དེ་ལ་བྱང་ཆུབ་རྣམ་པ་གསུམ་ཟེར་ནས་བྱང་ཆུབ་ཆེ་ཆུང་འབྲིང་གསུམ་ཟེར་ནས་ཆེ་འབྲིང་ཆུང་གསུམ་ཟེར་ནས་འོ་ད་བཤད་འདུག་རྒྱུ་ཅིག་དེ་གསུམ་པོ་དེ་ལ་མདོར་ན་ཐར་པ་ཟེར་རྒྱུ་ཅིག་དེ་རེད། དེ་ཐར་པ་དེ་ད་ཐོབ་རྒྱུ་ཅན་གྱི་ཐར་པ་ངོ་མ་དེ་དེ་བྱང་ཆུབ་གསུམ་པོ་དེ་གང་རུང་ཅིག་ལ་ངོས་བཟུང་དགོས་ཀྱི་ཡོད་རེད། དེ་ཐར་པ་དེ་སུ་ལ་ཐོབ་དགོས་ཀྱི་རེད་ཟེར་ན། རིགས་དྲུག་གིས་བསྡུས་དགོས་པའི་གི་བཙོན་པ་ལྟ་བུའི་གི་འགྲོ་བ་འདི་ཚོ་ཐམས་ཅད་ལ་ཐོབ་དགོས་ཀྱི་ཡོད་རེད་གསུངས་པ་རེད། གསུང་གི་གོ་འཕང་ཐོབ་ཀྱང་དེ་ནི་ཐར་པ་ཡིན་གསུངས་རེད། ཉན་ཐོས་རང་རྒྱལ་རྫོགས་པའི་བྱང་ཆུབ་གསུམ་པོ་གང་རུང་གི་ག་འདི་གི་གོ་འཕང་ཐོབ་སྟེ་གང་རུང་གཅིག་གི་ལམ་ལ་སྙེགས་ཏེ་གང་རུང་གཅིག་གི་འབྲས་བུ་གསུམ་པོ་འདི་བྱང་ཆུབ་གསུམ་པོ་འདི་ཐོབ་བསྡད་པ་དེ་ལ་དེ་ཐར་པ་ཐོབ་པ་ཟེར་ནས་ཐར་པ་ཐོབ་ཟིན་པའི་གང་ཟག་མཚན་གཞི་འདྲ་པོ་དེ་བཞག་དགོས་ཀྱི་ཡོད་རེད་གསུངས་རེད། ཐོབ་རྒྱུ་ཅན་གྱི་ད་ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་གསུམ་གྱི་དེ་ནི་བྱང་ཆུབ་གསུམ་པོ་དེ་ཡིན་ཏེ། བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་གསུམ་པོ་དེ་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡོངས་སུ་ཐོབ་དགོས་རྒྱུ་ཅན་གྱི་ཐུན་མོང་གི་ཐར་པ་དེ་ཡིན་དུས། དེ་ཐར་པའི་གི་དེ་ཐོབ་པ་ཞེས་པ་ལ་དེ་ནི་ཐོབ་པ་ཞེས་པའི་གི་རྒྱུ་དང་དེ་ནི་འབྲས་བུ་རྣམ་པ་གཉིས་ཡོད་རེད་གསུངས་རེད། དེ་ལ་ཡང་རྒྱུ་དང་འབྲས་བུ་གཉིས་ལས། དང་པོ་ཐར་པའི་གི་གོ་འཕང་ཐོབ་བྱེད་ཅན་གྱི་རྒྱུ་ངོ་མ་འདྲ་བོ་དེ་ད་ག་རེ་རེད་ཟེར་ན། དང་པོ་དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་ནས་བློ་ལྡོག་རྣམ་པ་བཞི་ནས་རྒྱུད་ལས་སུ་རུང་བ་བྱས་ནས། དེ་ལམ་ཐམས་ཅད་ཀྱི་ནི་རྨོངས་རྟུལ་སྐྱབས་སུ་འགྲོ་བ་ནས་བཟུང་སྟེ་ལམ་གྱི་དངོས་གཞི་ཡོངས་སུ་རྫོགས་པ་ལ་ཐུག་གི་བར་དུ་རེ་རེ་ནས་རང་རང་གི་ནི་ཕན་ཡོན་བཤད་པ་དང་ནི་འཆད་པར་འགྱུར་བ་ཡིན་པས་དེར་འདུ་གི་འདུག་གསུངས་ཏེ། ད་བྱང་ཆུབ་གསུམ་པོ་གང་རུང་ཟེར་བསྡད་པ་དེ་དང་ཐར་པ་རྣམ་པ་གསུམ་གང་རུང་ཟེར་བ་དེ་དོན་དག་གཅིག་པ་རེད། དེ་ཁམས་གསུམ་གྱིས་བསྡུས་པའི་སེམས་ཅན་ཐམས་ཅད་ཀྱི་ཐུན་མོང་གི་ཐོབ་བྱ་གྱུར་པའི་ཐར་པའི་འབྲས་བུ་དེ་རེད། དེ་ཐོབ་པ་ཞེས་པའི་གི་རྒྱུ་ངོ་མ་དེ། ད་མེད་དུ་མི་རུང་བའི་གི་ཐར་པ་ཐོབ་བྱེད་ཀྱི་རྒྱུ་ངོ་མ་དེ་ཁ་སང་གོང་ནས་བཤད་པའི་རྟེན་དལ་འབྱོར་རྙེད་པར་དཀའ་བ་གསུངས་འདུག་ག་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པར་དཀའ་བ་རྣམ་པ་གསུམ་གྱི་སྒོ་ནས་བཤད། ཁ་སང་གོང་ནས་ང་ཚོ་བཤད་དགོས་པ་འོ་དེ་དང་མཚུངས་པ་ཅིག་དེ་ནས་ནི་བཟུང་སྟེ་ནི་མདོར་ན་དལ་འབྱོར་རྙེད་དཀའ་ཚེ་མི་རྟག་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་བཤད་པ། དེ་ནས་ལས་རྒྱུ་འབྲས་ཟེར་ནས་འོ་དེ་གི་བློ་ལྡོག་རྣམ་པ་བཞི་པོ་དེ་དག་ཐམས་ཅད་ཀྱི་རང་གི་རྣ་བས་ཉན་ཡོད་པ་ཙམ་དུ་མ་ཡིན་པ་དེ་ཉན་པའི་ཉམས་མྱོང་དེ་རང་གི་རྒྱུད་ཀྱི་ཚོར་བས་ཡོངས་སུ་ཟིན་ཏེ་ཉམས་སུ་བླངས་པའི་གི་ཉམས་མྱོང་གི་ཚོར་བས་ཡོངས་སུ་བསྡུས་ཡོད་པའི་རྒྱུ་མཚན་གྱིས་དེ་ནི་རང་རྒྱུད་ལས་སུ་རུང་བ་ཟེར་བ་དེ་རེད། རང་རྒྱུད་ལས་སུ་རུང་ཟེར་བ་དེ་འདི་བློ་ལྡོག་རྣམ་པ་བཞིའི་སྐབས་སུ་དགོས་རྒྱུ་ཅན་གྱི་དོན་དག་ཐམས་ཅད་ཡང་རང་རྒྱུད་ལ་ཚང་ནུས་པའི་རྐྱེན་གྱིས་མི་དགོས་རྒྱུ་དུ་ཡོད་ན་མི་ཆོག་རྒྱུ་དུ་ཡོད་ན་མི་རུང་བ་དུ་བྱས་ན་མི་འགྲིག་དགོས་དག་ཐམས་ཅད་ཡང་མ་བྱས་ན་ནུས་མཁན་ཅན་གྱི་ནུས་པས་ཡོངས་སུ་སྐྱོང་དགོས་པ་དེ་ལ་རང་རྒྱུད་དེ་ནི་ག་རེ་ཟེར་དགོས་རེད། ལས་སུ་རུང་ཟེར་དགོས་རེད། ལས་སུ་རུང་དུ་མི་རུང་ཟེར་བ་དེ་རང་གི་ནུས་པས་སྐྱོང་། རང་གི་རྒྱུད་ཀྱི་ནུས་པས་ལྕོགས་མ་ལྕོགས་སྟེང་དུ་ལ་ས་མཚམས་ཀྱི་སྒོ་ནས་ཐག་གཅོད་བྱེད་དགོས་རྒྱུ་ཅན་དེ་རེད། སྤང་བྱ་སྤང་དགོས་པ་ཧ་གོ་ན་ཡང་སྤང་བའི་ནུས་པ་མེད་ན་ལས་སུ་མི་རུང་ཚར་རེད། བླང་བྱ་བླང་དགོས་ཀྱི་ཡོད་ན་ཡང་བླང་བ་མི་ནུས་པ་དེ་ཚོ་ཐམས་ཅད་ལས་སུ་མི་རུང་ཚར་རེད། སྤང་བྱ་སྤང་དགོས་པ་ལ་ལ་སྤང་ནུས་པའི་ནུས་པ་དང་ལྡན་པ་ཅན་གྱིས། བླང་བྱ་བླང་བ་ཞེས་པ་ལ་བླང་བའི་ནུས་པ་དང་ལྡན་པ་ཅན་གྱིས། སྤང་བླང་གཉིས་པོ་དེ་ལ་ཚད་དང་མཐུན་པ་ཅན་གྱི་ནུས་པས་སྐྱོང་ནུས་མཁན་ཅན་གྱིས་ལ་དེ་ནི་ལས་སུ་རུང་བ་གསུངས་པ་དེ་རེད། དེ་ལས་སུ་རུང་དགོས་པའི་བློ་ལྡོག་རྣམ་པ་བཞི་གི་དོན། ཆོག་རྒྱུ་དང་མི་ཆོག་རྒྱུ་གི་དོན་ཐམས་ཅད་ཉམས་སུ་ཡོངས་སུ་བླང་བ་ཞེས་པ་ལ་ནུས་པས་ཡོངས་སུ་སྐྱོང་བཞག་པའི་གི་རྒྱུད་དང་ལྡན་པའི་གང་ཟག་དེ་ལ། ད་ཐར་པ་ཐོབ་བྱེད་གྱུར་པའི་གི་རྒྱུ་ཕུན་སུམ་ཚོགས་པ་ལྡན་ཟིན་པ་ཟེར་བ་ཅན་གྱི་འོ་ད་དོན་དག་དེ་ལ་ དེ་ནི་ངོས་བཟུང་དགོས་ཀྱི་རེད་གསུངས་རེད། ད་དེ་ཐར་པ་ཐོབ་བྱེད་ཀྱི་རྒྱུ་ངོ་མ་དེ་རེད་གསུངས་རེད། ལས་སུ་རུང་བ་བྱས་ནས། དེ་ནས་ལམ་ཐམས་ཅད་ཀྱི་རྨང་རྡོ་དེ་ད་ཐུན་མིན་ནང་གི་སྔོན་འགྲོ་ཟེར་ནས་སང་ཉིན་སྐྱབས་འགྲོ་ནས་བཟུང་སྟེ། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་སྐྱབས་འགྲོ་བཟླས་བརྗོད་བྱས་པ་དེ་ནང་བཞིན་ཅན་གྱི། སྡིག་སྒྲིབ་ཐམས་ཅད་སྦྱོང་བའི་གི་སྙིང་པོ་རྡོར་སེམས་སྒོམ་བཟླས་བྱས་པ་དང་ཚོགས་བསགས་ཀུན་གྱི་སྙིང་པོ་དང་སྐུ་གསུམ་ལམ་མཎྜལ་གྱི་སྙིང་པོ་དེ་ནང་བཞིན་གྱི་བྱིན་རླབས་ཐམས་ཅད་བཙན་ཐབས་སུ་རང་རྒྱུད་བསྡུ་བ་བྱས་པའི་གི་བླ་མའི་རྣལ་འབྱོར་དང་བཅས་པ་དེ་ད་འོག་ནས་མར་ལ་ཁྲིད་ཡོང་དགོས་རེད། ཐུན་མོང་ནང་གི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ་དེ་ལ་དེ་འདྲ་རྣམ་པ་ལྔ་ཡོད་དུ་རྒྱུ་ཅན་དེ་སོགས་ཐམས་ཅད་འོག་ནས་མར་ལ་མཇུག་མ་རགས་པ་ད་སྒུག་ཏུ་སླེབས་ཀྱི་རེད་གསུངས་པ་རེད། འོ་དེ་སོགས་ཐམས་ཅད་ཚུལ་བཞིན་དུ་བླང་དོར་བྱེད་པའོ། བྱེད་དགོས་ལས་ཧ་གོ་ཞིང་དོན་རྟོགས་བསྡད་ཀྱི་ཡོད་ན་ཡང་དེ་བྱེད་པའི་གི་ནུས་པས་མ་ལྕོགས་པ་དེ་འདྲ་ཅན་ཅིག་ཏུ་མ་སོང་པ་ཅན་ཅིག་ཧ་གོ་ཞིང་དོན་ཇི་ལྟར་རྟོགས་པ་ནང་བཞིན་ཅན་ཅིག་གི་དེ་ནུས་པས་རང་རྒྱུད་ལ་ཡོངས་སུ་ལྕོགས་ཟིན་པ་དང་རང་རྒྱུད་ནུས་པས་ཡོངས་སུ་སྨིན་ཟིན་པ་དེ་འདྲའི་ཅན་ཅིག་བྱུང་ན། ད་ཐར་པ་ཐོབ་ཚར་བ་ཅན་ཅིག་མ་བྱུང་ན་ཡང་ཐོབ་བྱེད་གྱུར་པའི་གི་རྒྱུ་རྐྱེན་ཕུན་སུམ་ཚོགས་ཚར་བ་ཅན་ཅིག་འོ་ད་དེ་ལ་ངོས་བཟུང་དགོས་ཀྱི་རེད་གསུངས་པ་རེད། ལམ་གྱི་དངོས་གཞི་ཡོངས་སུ་རྫོགས་པ་གསུངས་ཏེ་ལམ་གྱི་དངོས་གཞི་ད་ཡོངས་སུ་རྫོགས་པ་འོག་ནས་མར་ནི་བཤད་ཐུན་ད་ཐུན་མིན་ནང་གི་སྔོན་འགྲོ་འབུམ་ལྔ་བསགས་སྦྱང་བྱེད་རྒྱུ་དེ་སོགས་ཐམས་ཅད་ཟེར་དགོས་རེད། དེ་སོགས་རེད། དེ་ནི་བྱེད་ཚུལ་བྱས་པའི་གི་ཕན་ཡོན་གྲུབ་འབྲས་དང་བཅས་པ་ཐམས་ཅད་དེ་འཆད་པར་འགྱུར་བ་གསུངས་ཏེ་འོག་ནས་མར་ལ་ད་རིམ་པ་བཞིན་དུ་ཐུན་མོང་ཕྱི་གི་སྔོན་འགྲོ་དེ་ཕར་བཤད་ཚར་མཚམས་ལ་དེ་ཐུན་མིན་ནང་གི་སྔོན་འགྲོ་དེ། སྐྱབས་འགྲོ་སྐྱབས་སུ་འགྲོ་སྟངས་ཕྱག་འཚལ་བའི་གི་འཚལ་ལུགས་ནས་བཟུང་དེ་ལ་དེ་ནི་རིམ་པ་བཞིན་དུ་མར་བཤད་ཡོང་གི་ཡིན། འོ་དེ་སོགས་ཐམས་ཅད་ལ་རང་རྒྱུད་ཀྱི་ནུས་པ་དང་ལྡན་པ་ཅིག་ནུས་པས་ཡོངས་སུ་ལྕོགས་ཤིང་སྨིན་པ་ཅན་ཅིག་ལ། དེ་ནི་ཐར་པ་ཐོབ་པའི་གི་རྒྱུ་ཕུན་སུམ་ཚོགས་པ་ཟེར་བ་དེ་ད་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་གསུངས་པ་རེད། དེ་འདྲའི་ཅན་ཅིག་གི་ད་ནུས་པས་ལྕོགས་གི་མི་འདུག་ན་ནི། དེ་ནི་ད་ཅི་ཨ་བུ་ནེ་ཚོ་གི་མ་ཎི་འདོན་བསྡད་པ་ཅན་ཅིག་རེད། འདོན་ཤེས་པ་ཙམ་གྱིས་དང་བཤད་ཤེས་པ་ཙམ་གྱིས་ཉན་ཤེས་པ་ཙམ་གྱིས་རེད་མ་གཏོགས་རང་རྒྱུད་ནུས་པས་མི་ལྕོགས་ཚར་དུས་ནི་དེ་ཐར་པ་ཐོབ་པའི་གི་འབྲས་བུ་ཐོབ་རྒྱུ་དེ་ཕར་རེ་གོ་དེ་ཐར་པ་གི་འབྲས་བུ་ཐོབ་བྱེད་གྱུར་པའི་རྒྱུ་ཡང་རང་རྒྱུད་ལ་དེ་ནི་མི་སོང་པ་འདྲ་པོ་ཅིག་ཚར་རེད། འོ་དེའི་སྒོ་ནས་དེ་ནི་རང་རྒྱུད་ལ་ད་རང་གི་རང་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་མི་རེ་ངོ་རེ་སྒོ་ནས་ཚུར་བལྟས་ནས་རང་རྒྱུད་ལ་དེ་ལྕོགས་བྱེད་གྱུར་པའི་གི་བླང་དོར་ཚུལ་བཞིན་དུ་མ་འདྲེས་མ་ནོར་བ་ཅིག་བྱེད་ཐུབ་པའི་གི་ནུས་པ་དེ། དེ་ནི་རང་རྒྱུད་ལ་རྩལ་སླེབས་ཐུབ་འདུག་དང་མི་འདུག་དེའི་ནུས་པ་དེ་གི་རང་རྒྱུད་ཡོངས་སུ་ཟིན་འདུག་དང་མི་འདུག་ད་རང་རང་སོ་སོ་གི་ཐག་བཅད་བྱེད་རྒྱུ་དང་། ཚོད་དཔག་བྱེད་རྒྱུ་དང་ད་དེའི་ཐོག་ནས་ཅིག་བརྟག་ཞིབ་བྱེད་རྒྱུ་འདྲ་པོ་ཡོད་ན་ནི་བྱེད་པ་པོ་རང་གི་རང་ལ་བབས་བསྡད་པ་དེ་འདྲ་ཅན་གྱི་རེད། འོ་དེའི་སྟེང་དེ་གསུང་གི་ཡོད་རེད། དེ་དེ་ནི་ནུས་པས་ལྕོགས་ནུས་མཁན་ཅན་གྱི་ཁྱོད་རེད་དེ་འདུག་ན་ནི་ད་ཁྱོད་ཐར་པ་ཐོབ་ཚར་བའི་གི་འབྲས་བུ་ཡོད་ཐོབ་ཚར་བ་མ་རེད། དེ་ཡིན་ན་དེ་ཐོབ་བྱེད་གྱུར་པའི་རྒྱུ་ཕུན་སུམ་ཚོགས་ཚར་བ་ཅན་གྱི་ཡིན་ཟེར་ནས་འོ་དགའ་བ་དགོས་དགའ་མོ་འོས་པ་ཅན་གྱི་གི་གནས་སྟངས་འོ་དེ་འདྲ་ཅན་གྱི་རེད་འདུག་ཡིན་པས་ན་དེ་ལ་འདུག་གི་འདུག་གསུངས་རེད། དེ་ཐར་པའི་གི་འབྲས་བུ་ངོ་མ་འདྲ་པོ་དེ་ད་ག་རེ་ཟེར་ན་འབྲས་བུ་ནི། དེ་ཉན་ཐོས་རང་རྒྱལ་རྫོགས་པའི་སངས་རྒྱས་རྣམ་པ་གསུམ་གྱི་གོ་འཕང་གང་ཐོབ་ཀྱང་ཞི་བ་སྲིད་པ་འཁོར་བའི་གི་སྡུག་བསྔལ་གྱི་འཕྲང་ལས་ཐར་པར་ཅན་ཡིན་པས་ན་ང་རེ་དགའ་གསུངས་འདུག་ད་འབྲས་བུ་ངོ་མ་དེ། མདོར་ན་རང་སངས་རྒྱས་ཀྱི་རྟོགས་ཉན་ཐོས་ཀྱི་རྟོགས་པ་དང་གཅིག་རང་སངས་རྒྱས་ཀྱི་རྟོགས་པ་དང་གཉིས་སངས་རྒྱས་འཕགས་པའི་རྟོགས་པ་གསུམ་པོ་གསུང་དགོས་རེད། དེ་རྟོགས་པ་གསུམ་པོ་གང་རང་རང་གཅིག་ལ་རང་རྒྱུད་ལ་ཐོབ་བསྡད་ན་དེ་གསུམ་ཀ་མདོར་ན་ཁྱད་པར་མེད་པར་འཁོར་གསུམ་འཁོར་བའི་སྡུག་བསྔལ་རྒྱུ་འབྲས་གཉིས་ལས་ཡོངས་སུ་ཐར་ཟིན་པ་དང་བྲལ་ཟིན་པ་ཅན་གྱི་གཅིག་ཐོབ་ཚར་ནས་བཟུང་དེ་ལ་ཡང་བསྐྱར་ཁྱོད་ཉམས་འགྲོ་རྒྱུ་དང་བོར་འགྲོ་རྒྱུ་བརླག་འགྲོ་རྒྱུ་ཟག་འགྲོ་རྒྱུ་ཁ་བྲལ་འགྲོ་རྒྱུ་ལ་སོགས་པ་དེ་འདྲའི་གི་གནད་འགག་རྩ་ནས་ཡོང་རྒྱུ་མེད་པའོ། ཞི་བ་དམ་པ་ཕ་རོལ་གྱི་བསྟན་པ་དམ་པ་གསུངས་རྒྱག་རྒྱུ་ཅན། འོ་ད་ཕ་རོལ་ཏུ་ཕྱིན་ཡོངས་སུ་ཚར་བ་ཟེར་ཡ་ཅན་གྱི་དེ་གནས་སྟངས་དེ་ཆགས་བསྡད་ཡོད་པ་ཡིན་དུས་དེ་འདྲའི་ཅན་ཅིག་ལ་ཟེར་གྱི་ཡོད་རེད་གསུངས་པ་ཅན་དེ་རེད། ད་མདོར་ན་ཅིག་འདི་སུ་ལ་གསུང་དགོས་དགོས་རེད་ཟེར་ན། ད་དགེ་བའི་གི་རྟོགས་པ་དེ་ལ་ཡང་ཅིག་ལུས་ཀྱི་དགེ་བ་ངག་གི་དགེ་བ་སེམས་ཀྱི་དགེ་བ་ཟེར་ན་ད་ཁ་སང་ལས་རྒྱུ་འབྲས་བཤད་བསྡད་པའི་སྐབས་སུ་ཡོང་འདུག་རྒྱུ་ཅན་དེ་རེད། དེ་གསུམ་གྱི་ནང་གི་གཙོ་བོ་དེ་སུ་རེད་ཟེར་ན་སེམས་ཀྱི་དགེ་བ་རེད་ཟེར་འདུག་རྒྱུ་ཅན་དེ་རེད། སེམས་ཀྱི་དགེ་བ་དེ་གང་ཡིན་པ་དེ་ལ་ཡང་ཟག་པ་དང་བཅས་པའི་དགེ་བ་གཅིག་དང་ཟག་པ་རྩ་ནས་མེད་པའི་གི་དགེ་བ་རྣམ་པ་གཉིས་ཡོད་གསུངས་འདུག་རྒྱུ་ཅན་དེ་ཡིན་དུས། ཟག་མེད་ཀྱི་དགེ་བ་ཟེར་བ་དང་ཟག་མེད་མི་རྟོག་པའི་མཁྱེན་པའི་ཡེ་ཤེས་ཟེར་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ཟག་མེད་ཀྱི་རྟོགས་པ་ཟེར་བ་དེ་སོགས་ཐམས་ཅད་ད་དོན་གཅིག་ལ་མིང་གི་རྣམ་གྲངས་རེད། དོན་དག་གཅིག་པ་ཡིན་པ་ཅིག་ལ་མིང་གི་བཏགས་སྟངས་ཁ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 ་རེད་མ་གཏོགས་གྱུར་པའི་ཟག་མེད་ཀྱི་དགེ་བ་ཟག་མེད་ཀྱི་མཁྱེན་པ་ཟག་མེད་ཀྱི་རྟོགས་པ་ཟེར་འདུག་རྒྱུ་ཅན་དེ་མཁྱེན་པའི་ཡེ་ཤེས་ཟེར་འདུག་རྒྱུ་ཅན་དེ་མདོར་ན་ད་ལྟ་ང་རང་ཚོ་གི་ཁམས་གསུམ་རིགས་དྲུག་གིས་ཡོངས་སུ་བསྡུས་བཞག་པའི་སེམས་སེམས་བྱུང་གི་གཙོ་སེམས་རྣམ་པར་ཤེས་པའི་ཚོགས་བརྒྱད་སེམས་བྱུང་51ལ་སོགས་པ་འདི་དག་ལས་ཡོངས་སུ་འདས་བཞག་པའི་གི་ཟག་པ་མེད་ མེད་པའི་རྟོགས་པ་ཟེར་བ་ཅིག་དང་། དབྱིངས་རིག་པའི་ཡེ་ཤེས་ཟེར་འདུག་རྒྱུ་ཅན་ཅིག་ནི་ཟག་མེད་ཀྱི་ཡེ་ཤེས་ཀྱི་མཁྱེན་པ་ཅིག་ཐོབ་རྒྱུ་ཡོད་རེད། ལམ་སྒོམ་སྒང་གཉིས་ཀྱི་སྒོམ་པ་ལ་བརྟེན་ནས་བྱུང་དགོས་པའི་གི་རྟོག་བྲལ་འཁྲུལ་མེད་ཀྱི་རིག་པ་ཟེར་འདུག་རྒྱུ་ཅན་ཅིག་གི་དེ་ནི་ཟག་མེད་ཀྱི་མཁྱེན་པ་ཅིག་འོང་རྒྱུ་ཅིག་ཡོད་བསྡད་པ་དེ་རེད། དེ་གཅིག་ཐོབ་ཚར་ནས་བཟུང་དེ་ལ་ཁོ་ཟག་པ་མེད་པའི་གི་དགེ་བ་ཡིན་དུས། ཟག་པ་མེད་པ་ཟེར་དེ་ཉམས་སུ་མི་རུང་བ་ཅིག་དང་ཁ་འབྲི་རུ་མི་ཉུག་པ་ཅིག་ཁོ་དུས་ནམ་དུ་ཕར་འཇམ་དུ་མི་རུང་བ་ཅིག་གི་འོ་དེ་འདྲའི་ཅིག་གི་རང་བཞིན་ཅིག་ལ་ཟག་པ་མེད་ཟེར་གི་རེད། ཡང་བསྐྱར་ཉམས་པ་མེད། དེ་ཡིན་དུས་དེ་གི་ཟག་པ་མེད་པའི་ཡེ་ཤེས་དེ་གཅིག་ཐོབ་ཚར་ནས་བཟུང་དེ་ལ་དེ་གི་ཟག་མེད་ཀྱི་མཁྱེན་པ་རང་རྒྱུད་ལ་ཡོད་ཚར་ནས་བཟུང་དེ་ལ་དེ་ནི། ཁོ་སྡིག་སྒྲིབ་མཐའ་དག་ཕར་བཅོམ་པར་བྱེད་པའི་གཉེན་པོ་རྡོ་རྗེ་ལྟ་བུ་ཟེར་འདུག་རྒྱུ་ཅིག་གི་རྟོགས་པ་ཅིག་ཆགས་བསྡད་ཡོད་རེད། ཁོས་ཕར་ལ་སྡིག་སྒྲིབ་མཐའ་དག་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཡོངས་སུ་རྫོགས་པ་མཐའ་དག་དེ་ཁོས་ཕར་འཇོམས་པར་ནུས་ལ། ལུས་ངག་ཡིད་གསུམ་གྱིས་བྱས་པའི་གི་སྡིག་སྒྲིབ་གང་གིས་ཀྱང་ཚུར་ལ་གླགས་མི་རྙེད་པའམ་ཚུར་ལ་འཇོམས་པར་མི་ནུས་པ་དང་ཚུར་ལ་ཉམས་པ་མི་སྲིད་པ་དང་དུས་ནམ་དུ་མར་ལྷུང་བ་དང་ལྟུང་བ་མི་སྲིད་པའི་གི་ཆ་ནས་དེ་ཟག་པ་མེད་ཟེར་ག་རྒྱུ་དང་ལྷུང་བ་མེད་པ་ལྟུང་བ་མེད་པ་ཉམས་པ་མེད་པ་ཟེར་གི་ཡོད་རེད། དེའི་མཁྱེན་པ་དེ་ད་རང་རྒྱུད་ལ་མ་ཐོབ་པ་དུས་དེ་སྲིད་དུ་ལུས་ངག་གི་སྤྱོད་པ་བདུན་པོ་ཡིན་ན་ཡང་ཡིན་གཅིག་མིན་གཅིག་གི་མི་དགེ་བའི་གི་སྤྱོད་ལམ་བདུན་པོ་ཐམས་ཅད་དེ་བསྡམས་པ་ཞིག་ནས་བཀག་ཕར་སྤོང་དགོས་ཀྱི་རེད་གསུངས། ལུས་ངག་ཡིད་གསུམ་གྱི་སྤྱོད་པ་དགེ་བའི་གི་ལས་ལམ་བདུན་པོ་ནི་ཚུར་སྒྲུབ། དེ་གཉིས་ཀྱི་བླང་དོར་གཉིས་ཀྱི་སྤྱོད་ལམ་ལ་འཇུག་མ་གཏོགས་གྱུར་པའི་གི་ཟག་མི་རུང་པ། ཉམས་པ་མེད་པའི་གི་དེ་ནི་ཟག་དགེ་བ་དེ་རང་རྒྱུད་མཁྱེན་པ། མཁྱེན་པའི་ཡེ་ཤེས་དེ་རང་རྒྱུད་མེད་ཚར་ནས་བཟུང་དེ་ལ་དེ་ནི་ལུས་ངག་གི་སྡིག་སྒྲིབ་ཆེ་བོ་སྒྲིབ་ཐུབ་ཀྱི་རེད། འཇོམས་ཐུབ་ཀྱི་རེད་ཟེར་ནས་བཅོམ་ཐུབ་ཀྱི་རེད། ལྷུང་ཐུབ་ཀྱི་རེད་ཟེར་ནས་འོ་དེ་བཤད་འདུག་གི་ཡོད་རེད། དེ་ནས་ཐེག་པ་གསུམ་པོ་གསུམ་ཀ་ཐམས་ཅད་ཐུན་མོང་རེད། ཐེག་པ་གསུམ་པོ་གང་ཡིན་ཀྱང་རང་རང་ལ་བརྟེན་བཞག་པའི་གི་ཟག་པ་མེད་པའི་མཁྱེན་པ་དེ་རང་རྒྱུད་ལ་ཐོབ་ཚར་བ་དེ་ནས་བཟུང་དེ་ལ། ལུས་ངག་གཉིས་ཀྱི་སྤྱོད་ལམ་བདུན་པོ་གི་མི་དགེ་བ་དེ་དག་སྲོག་གཅོད་རྐུ་དང་མི་སྲུན་སྤྱོད་ལ་སོགས་པ་དེ་འདྲའི་བྱ་བ་ཡང་མི་སྲིད་ལ། གལ་ཏེ་སྲིད་ན་ཡང་བྱས་པའི་སྡིག་པ་དེ་གིས་རང་གི་སེམས་རྒྱུད་ཀྱི་ཟག་མེད་ཀྱི་རྟོགས་པ་དེ་ཚུར་སྒྲིབ་རྒྱུ་དང་ཚུར་ཉམས་རྒྱུ་དང་ཚུར་ལྷུང་རྒྱུ་དང་ཚུར་ཟག་རྒྱུ་དེ་འདྲ་ཅན་གྱི་དུས་ནམ་དུ་ཞིག་སྲིད་ཀྱི་མ་རེད། སྲིད་ཀྱི་མ་རེད་ཟེར་ནས། ད་དཔེར་ན་མེ་ཐམས་ཅད་ཀྱི་ཚོགས་ཐམས་ཅད་ཀྱི་ཚོགས་དེ་གི་དངོས་པོ་གི་ཡོ་བྱད་ཐམས་ཅད་ཚིག་གིས་འབར་སྲེག་ཐུབ་ཀྱི་རེད་དེ། ཡིན་ན་ཆུ་ཡི་རྒྱ་མཚོ་ཆེན་པོ་དེ་དང་འཕྲད་སོང་ན་ཆུ་ཡི་རྒྱ་མཚོ་ཆེན་པོ་དེ་མེ་རང་ཉིད་བསད་འགྲོ་རྒྱུ་ཅིག་མ། ངར་ན་ཡང་ཆུ་དེ་ཡོངས་སུ་སྲེག་པ་བྱེད་པ་དང་ཆུ་དེ་ཕར་འཇམ་པ་འབར་ཐུབ་དགོས་ན་མེ་ཇི་ལྟར་ཤུགས་ཆེ་ན་ཡང་ཆུར་འབར་ཐུབ་ཀྱི་མ་རེད། དཔེ་དེ་ནང་གི་ཅིག་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཟེར་བ་དེ་གིས་ཁམས་གསུམ་སྡིག་སྒྲིབ་ཀྱི་ཐམས་ཅད་ཀྱི་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་ཟག་པ་དང་བཅས་པའི་དགེ་བ་ཐམས་ཅད་ཡོངས་སུ་འཇོམས་ཐུབ་ཀྱི་རེད་དེ། ཟག་པ་མེད་པའི་དགེ་བ་དེ་རྩ་བ་ཉིད་ནས་འཇོམས་ཐུབ་ཀྱི་མ་རེད། དཔེར་ན་མེ་ཇི་ལྟར་ངར་ཀྱང་ཆུ་འབར་མི་ཐུབ་པ་དཔེ་དེ་ལྟ་བུ་ཅན་གྱི་ཡིན་གསུངས་ནས། ད་ང་ཚོ་ཐེག་པ་གསུམ་ཀ་གི་རེ་བ་རྒྱག་ས་དེ་ཟག་མེད་ཀྱི་མཁྱེན་པ་དེ་རེད། དེའི་ཟག་མེད་མཁྱེན་པ་དེ་མ་ཐོབ་བར་དུ་ལ་རྒྱུ་འབྲས་ཀྱི་བླང་དོར་ཇི་ལྟར་ཡིན་ན་ཡང་མེ་འབྲས་བཞིན་དུ་བརྩི་སྲུང་བྱས་ནས། སྤང་བྱ་སྤངས་པ་ལ་མེ་འབྲས་བཞིན་དུ་བསླུ་བ་མེད་པ་ཅན་གྱི། བླང་བྱ་བླངས་པ་བྱས་པ་ལ་མེ་འབྲས་བཞིན་དུ་བསླུ་བ་མེད་པ་ཅན་གྱི་ཞིག་དགོས་ཀྱི་ཡོད་རེད། ཟག་པ་མེད་པའི་མཁྱེན་པ་དེ་གཅིག་ཐོབ་ཚར་ནས་བཟུང་སྟེ་དེའི་ཟག་མེད་མཁྱེན་པ་དེ་རྡོ་རྗེ་ལྟ་བུའི་གི་གཉེན་པོ་ཅིག་ཡིན་དུས་ཁོ་ཉམས་པ་རྩ་ནས་མི་སྲིད་ཟེར་བ་དེ། ནང་པ་སངས་རྒྱས་པའི་གི་ཐེག་པ་གསུམ་དང་ཐེག་པ་གི་མདོ་རྒྱུད་མན་ངག་ཐམས་ཅད་ཀྱི་ད་རེ་བ་རྒྱག་ས་དང་ཐག་བཅད་འདྲ་པོ་དེ་རེད། དེ་ཐག་དེ་བཅད་པའི་ཆོད་པའི་རྒྱུ་མཚན་ལ་བརྟེན་ནས་ད་རེ་བ་རྒྱག་ས་གི་གཙོ་བོ་འདྲ་པོ་དེ་དམིགས་ཡུལ་དེ་ཟག་པ་མེད་པའི་མཁྱེན་པ་དེ་ཡར་རེ་རང་རྒྱུད་ལ་མངོན་དུ་གྱུར་རོགས་བྱས་ན་བསམ་པ། ད་དམིགས་ཡུལ་འདྲ་པོ་རེ་བ་རྒྱག་ས་དེ་ཐེག་པ་ཐམས་ཅད་ཀྱི་རེ་བ་རྒྱག་ས་འདྲ་པོ་དེ་རེད། དེ་གུ་གཅིག་རང་རྒྱུད་ལ་ཐོབ་ཚར་ནས་བཟུང་སྟེ་མངོན་དུ་གྱུར་ཚར་སོང་ན་ཉི་མ་དེ་ནས་བཟུང་སྟེ་ལ་མ་དགོས་ན་ཡང་ཐེག་པ་གསུམ་གྱི་འབྲས་བུ་གང་རུང་ལ་སྦྱོར་འགྲོ་རྒྱུ་ཅན། དགོས་ཀྱང་སྡིག་སྒྲིབ་ཉེས་ལྟུང་ལ་སོགས་པའི་ལུས་ངག་གི་སྤྱོད་པ་ཅི་ལྟར་བྱས། སྲོག་གཅོད་དབུགས་ལེན་ལ་སོགས་པ་ཅི་ལྟར་བྱས་ཀྱང་དེའི་དགེ་རྩ་ཟག་པ་མེད་པའི་མཁྱེན་པ་དེ་ནི་དུས་ནམ་དུ་ཉམས་པ་མི་ནུས་པ། འཇོམས་པ་མི་ནུས་པ་འོ་དེ་འདྲའི་ཅན་གྱི་ཡིན་ཟེར། རྒྱུ་མཚན་དེ་ལ་བརྟེན་ནས་དེའི་ཟག་མེད་ཀྱི་མཁྱེན་པ་དེ་མངོན་དུ་གྱུར་ཚར་སོང་བའི་རྗེས་ལ། དེ་ནི་ངོ་མ་རྐྱེན་གཅིག་གིས་གཅིག་ལུས་ངག་གི་སྤྱོད་པ་ཐམས་ཅད་ལ། བླང་དོར་ཡང་གཉིས་སུ་ཕྱེ་མི་དགོས་པ། གཙང་བཙོག་གཉིས་སུ་བལྟར་མི་དགོས་པ། བླང་དོར་གཉིས་སུ་འབྱེད་མི་དགོས་པ། ཇི་ལྟར་བྱས་ཚད་ཐམས་ཅད་དག་པ་རབ་འབྱམས་འབར་ཞིག་པ་ཅིག་གི་རང་བཞིན་དུ་རོལ་པའི་རང་བཞིན་དུ་འཆར་འགྲོ་རྒྱུ་ཅིག་ཤ་སྟག་མ་གཏོགས་གྱུར་པའི་གི་དེ་ནི་ཅིག་བླང་དོར་གཉིས་བྱས་པའི་གི་བྱས་བསྡད་པ་དེ་གི་ཕན་ཐོགས་བྱེད་རྒྱུ་ཅན་གྱི། བླང་དོར་གཉིས་ཀྱི་སྤྱོད་པ་ལ་སྤྱོད་པ་བླང་དོར་གཉིས་སུ་མ་བྱས་ན་ཡང་དེ་ལ་གནོད་བྱེད་འགྲོ་རྒྱུ་ཅན་གྱི་གི་དེ་ལོག་གི་ཉེན་ཁ་གང་ཡང་མེད་པ་ཅན་གྱི་དེ་དུས་ཆོག་གི་རེད་བསམ་ནས། ད་ལྟའི་པ་ཐམས་ཅད་ཀྱི་བཤད་སྲོལ་འདྲ་པོ་ཨོ་དེ་འདྲའི་ཅན་གྱི་རེད། དེ་གི་ཟག་པ་མེད་པའི་མཁྱེན་པ་དེ་ད་མཁྱེན་པ་དེ་ལ་རྣམ་པ་གསུམ་ཡོད་རེད་གསུངས་ནས། ཉན་ཐོས་ཀྱི་ལམ་ལ་སློབ་དགོས་པའི་ཉན་ཐོས་པའི་གི་ལམ་བསྒོམ་པ་ལ་བརྟེན་ནས་བྱུང་དགོས་པའི་གི་ཟག་མེད་ཀྱི་མཁྱེན་པ་གཅིག། རང་སངས་རྒྱས་ཀྱི་རྗེས་སུ་འཇུག་པ་ལ་བརྟེན་ནས་རང་སངས་རྒྱས་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ཤེས་དགོས་པའི་ཟག་པ་མེད་པའི་མཁྱེན་པ་གཅིག། ཐེག་པ་ཆེན་པོའི་གི་མདོ་རྒྱུད་གཉིས་པོ་གང་རུང་གི་ལམ་བསྒོམ་པ་ལ་བརྟེན་ནས་ཤེས་དགོས་པའི་ཟག་པ་མེད་པའི་མཁྱེན་པ་ཟེར་ནས། ཟག་མེད་ཀྱི་མཁྱེན་པ་དེ་གསུམ་པོ་གང་རུང་གཅིག་རང་རྒྱུད་ལ་དེ་ཐོབ་སོང་ན། ད་དེ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་རྒྱུ་འབྲས་གཉིས་པོ་འདི་གི་བཙོན་ཁང་ལྟ་བུ་འདིའི་ནང་ལོགས་ནས་ད་ངེས་ཤེས་ཀྱི་བཙོན་པ་ཁྱོད་ད་ཐར་ཚར་རེད།